འདིར་མཉམ་ཞུགས་གནང་ཡོད་པའི་དྲ་གྲོགས་ལྷན་རྒྱས་སྐུ་ཁམས་བཟང་། ད་ཐེངས་འདི་ནས་འཆར་ལ་ཉེ་བའི་ས་ག་ཟླ་བའི་ངོ་སྤྲོད་མདོར་བསྡུས་ཤིག་ཞུ་རྒྱུ་ཡིན། ས་ག་ཟླ་བ་ནི་རང་ཅག་ནང་པ་སངས་རྒྱས་པའི་དུས་ཆེན་ཆེན་པོ་བཞིའི་ཡ་གྱལ་གྱི་དུས་ཆེན་ཞིག་ཡིན་གསུངས་ནས། ད་རང་ཅག་ནང་པ་སངས་རྒྱས་པའི་དུས་ཆེན་ཆེན་པོ་བཞི་སྟེ། བོད་ཟླ་དང་པོའི་ཆོ་འཕྲུལ་སྟོན་པའི་དུས་ཆེན། བོད་ཟླ་བཞི་པའི་ས་ག་ཟླ་བའི་དུས་ཆེན། བོད་ཟླ་དྲུག་པའི་ཆོས་འཁོར་བསྐོར་བའི་དུས་ཆེན། བོད་ཟླ་དགུ་པའི་རྒྱལ་བ་ལྷ་ལས་བབས་པའི་དུས་ཆེན་རྣམ་པ་བཞི་ལ་ཡ། ད་ནང་པ་སངས་རྒྱས་པའི་དུས་ཆེན་ཆེན་པོ་བཞི་བྱས་ཞུ་གི་རེད། ད་སྐབས་སུ་བབས་པ་ད་ས་ག་ཟླ་བ་རེད་པ། དེ་ཡང་ས་ག་ཟླ་བ་ཞེས་མིང་ཐོགས་ཚུལ་ནི། ས་ག་ནི་རྒྱུ་སྐར་ཉི་སྐྱེས་ཀྱི་ནང་ཚན་སྐར་མ་ཞིག་ཡིན་ཞིང་། སྐར་མ་དེ་ནི་བོད་ཟླ་བཞི་པའི་ཚེས་15འི་ནུབ་མོའི་ཟླ་བ་དང་ལྷན་དུ་འཆར་ནུབ་བྱེད་པས་ན། ཟླ་བ་ཧྲིལ་པོར་ས་ག་ཟླ་བ་ཞེས་ཟེར་གསུངས་ནས། ད་ས་ག་ཟླ་བ་ཟེར་མིང་ག་འདྲས་བྱས་ཐོགས་པ་རེད་ཅེས་ཞུས་པ་ཡིན་ན། དེ་ནི་རྒྱུ་སྐར་ཉི་སྐྱེས་ཀྱི་ནང་ཚན་གྱི་སྐར་མ་ས་ག་ཟེར་ཡ་འདི་ང་རང་ཚོའི་བོད་ཟླ་བཞི་པའི་གི་ད་ཚེས་པ་15འི་དགོང་མོའི་ཟླ་བ་དང་ལྷན་དུ་འཆར་ནུབ་བྱེད་ཀྱི་ཡོད་པའི་རྒྱུ་མཚན་གྱིས་ད་ཟླ་བ་ཧྲིལ་པོ་ལ་ཡ་ས་ག་ཟླ་བ་ཞེས་ཞུ་གི་རེད་གསུངས་པ་རེད། དོན་དངོས་སུ་ས་ག་ཟླ་བ་ནི་རང་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་མཛད་པ་12ཀྱི་ནང་ནས་ཟླ་བ་འདིར་མཛད་པ་ཁག་གསུམ་མམ་བཞི་བསྟན་པའི་དུས་ཆེན་བླ་ན་འཕགས་པ་ཞིག་ཡིན་ནོ་གསུངས་པ་རེད། ད་དོན་དངོས་སུ་ག་རེ་ཟེར་ན། ས་ག་ཟླ་བའི་གི་རིང་འདི་ལ་བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ལ་མཛད་པ་12ཡོད་པའི་གི་ནང་ནས་ཟླ་བ་འདི་ལ་དེ་ནི་མཛད་པ་ཁག་གསུམ་མམ་མཛད་པ་ཁག་བཞི་བསྟན་པའི་གི་དེ་ནི་བླ་ན་མེད་པའི་གི་དུས་ཆེན་ཞིག་རེད་གསུངས་པ་རེད། དེ་རིང་འདི་ནས་ས་ག་ཟླ་བ་འདི་དུས་ཆེན་བཞི་འཛོམས་ཡིན་པ་གཞིར་བཞག་ཏུ་ངོ་སྤྲོད་མདོར་བསྡུས་ཤིག་ཞུ་རྒྱུ་ཡིན་གསུངས་པ་རེད། ད་འགའ་ཤས་ཀྱིས་ས་ག་ཟླ་བ་དེ་དུས་ཆེན་གསུམ་འཛོམས་རེད་ཅེས་གསུང་གི་ཡོད་རེད། འགའ་ཤས་ཀྱིས་ས་ག་ཟླ་བ་དེ་དུས་ཆེན་བཞི་འཛོམས་རེད་ཅེས་ད་གསུང་སྲོལ་ཡོད་རེད་པ། དེ་འདྲ་ཡིན་དུས་ཙམ་པ་ད་དེ་རིང་འདི་ནས་དེ་ནི་ས་ག་ཟླ་བ་དེ་དུས་ཆེན་བཞི་འཛོམས་ཡིན་པ་གཞིར་བཞག་གི་ཐོག་ནས་ད་ངོ་སྤྲོད་ཞུ་རྒྱུ་ཡིན་གསུངས་པ་རེད། དེ་ཡང་བོད་ཟླ་བཞི་པར་སངས་རྒྱས་བཅོམ་ལྡན་འདས་སྐུ་བལྟམས་པ་དང་། ཡུམ་གྱི་ལྷུམས་སུ་ཞུགས་པ། མངོན་པར་རྫོགས་པར་སངས་རྒྱས་པ། དགོངས་པ་མྱ་ངན་ལས་འདས་པ་བཅས་མཛད་ཆེན་བཞི་བསྟན་པའི་དུས་ཆེན་ཁྱད་པར་ཅན་ཡིན་ནོ་གསུངས་པ་རེད། ད་དེ་ཡང་བོད་ཟླ་བཞི་པའམ། ས་ག་ཟླ་བའི་གི་རིང་ལ། ད་ག་རེ་གནང་པ་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་སྐུ་བལྟམས་པ་རེད། ད་སངས་རྒྱས་བཅོམ་ལྡན་འདས་འཁྲུངས་པའི་གི་དུས་ཚོད་དེ་ག་དུས་རེད་ཟེར་ན། ད་ས་ག་ཟླ་བའི་ནང་ལ་རེད་གསུངས་པ་རེད། སངས་རྒྱས་བཅོམ་ལྡན་འདས་ཡུམ་གྱི་ལྷུམས་སུ་ཞུགས་པའི་གི་དུས་ཚོད་དེ་ག་དུས་རེད་ཟེར་ན། ས་ག་ཟླ་བའི་ནང་ལ་རེད་གསུངས་པ་རེད། སངས་རྒྱས་བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་པའི་གི་དུས་ཚོད་དེ་ག་དུས་རེད་ཟེར་ན། ས་ག་ཟླ་བའི་ནང་ལ་རེད་གསུངས་པ་རེད། སངས་རྒྱས་བཅོམ་ལྡན་འདས་དགོངས་པ་མྱ་ངན་ལས་འདས་པའི་དུས་ཚོད་དེ་ག་དུས་རེད་ཟེར་ན། ས་ག་ཟླ་བའི་ནང་ལ་རེད་གསུངས་པ་རེད། ད་སངས་རྒྱས་བཅོམ་ལྡན་འདས་ས་ག་ཟླ་བའི་ནང་ལ་ཡང་སྐུ་བལྟམས་པ་ཡིན་ན། སངས་རྒྱས་བཅོམ་ལྡན་འདས་ས་ག་ཟླ་བའི་ནང་ལ་འཁྲུངས་པ་ཡིན་ན། ད་ས་ག་ཟླ་བའི་གི་ཚེས་ད་ག་འདྲ་ཞིག་ལ་ཡ་སངས་རྒྱས་བཅོམ་ལྡན་འདས་འཁྲུངས་པ་རེད་ཅེས་ཞུས་པ་ཡིན་ན། བོད་ཟླ་བཞི་པའི་གི་ཚེས་7གྱི་ཉིན་པོ་དེ་ད་སངས་རྒྱས་བཅོམ་ལྡན་འདས་འཁྲུངས་པ་རེད། ད་འཁྲུངས་སའི་གི་གནས་དེ་ག་རེ་ཟེར་ན། ཟླ་བ་རྒྱུ་ཚོགས་ཤཱཀྱའི་སྲས་པོ་ནི། བཀྲ་ཤིས་ལུམྦིའི་ཚལ་དུ་བལྟམས་པའི་ཚེ། ཞེས་གསུངས་པ་བཞིན་དུ་ག་རེ་ཟེར་ན། ད་ལུམྦི་ནི་ཡི་ཚལ་ཞེས་པའི་གི་ནགས་ཚལ་དུ་བོད་ཟླ་བཞི་པའི་གི་ཚེས་7གྱི་ཉིན་ལ་སངས་རྒྱས་བཅོམ་ལྡན་འདས་སྐུ་འཁྲུངས་པ་རེད། ད་ང་ཚོ་ད་ལྟའི་གི་བཤད་སྟངས་བྱས་པ་ཡིན་ན། སངས་རྒྱས་ཀྱི་འཁྲུངས་སྐར་ག་དུས་རེད་ཟེར་ན། ད་སངས་རྒྱས་བཅོམ་ལྡན་འདས་ཀྱི་འཁྲུངས་སྐར་དེ་བོད་ཟླ་བཞི་པའི་གི་ཚེས་པ་7ལ་རེད་གསུངས་པ་རེད། དེ་ནས་ཡུམ་གྱི་ལྷུམས་སུ་ཞུགས་པ་དང་མངོན་པར་རྫོགས་པར་སངས་རྒྱས་པ། དགོངས་པ་མྱ་ངན་ལས་འདས་པ་བཅས་དེ་ག་རེ་ཟེར་ན། ད་བོད་ཟླ་བཞི་པའི་གི་ཚེས་15འི་ཉིན་མོ་དེ་རེད། ད་ལོ་གཅིག་གི་བོད་ཟླ་བཞི་པའི་གི་ཚེས་15འི་ཉིན་མོ་ལ་ཡུམ་གྱི་ལྷུམས་སུ་ཞུགས་པ་དང་མངོན་པར་རྫོགས་པར་སངས་རྒྱས་པ་དང་དགོངས་པ་མྱ་ངན་ལས་འདས་པ་དེ་འདྲ་ཡིན་སྲིད་མ་རེད་པ། ཡིན་ན་ཡང་ལོ་མ་ངེས་པའི་གི་ད་ས་ག་ཟླ་བའི་གི་ཚེས་15འི་ཉིན་ལ་ཡ། ཨ་ནི་ད་ཡུམ་གྱི་ལྷུམས་སུ་ཡང་ཞུགས། མངོན་པར་རྫོགས་པར་སངས་ཡང་རྒྱས། དགོངས་པ་མྱ་ངན་ལས་འདས་པའི་དུས་ཆེན་གསུམ་ད་ས་ག་ཟླ་བའི་ཚེས་15འི་ཉིན་མོ་དེ་ལ་ཡ་འཁེལ་གྱི་ཡོད་རེད་གསུངས་པ་རེད། ད་ཡུམ་གྱི་ལྷུམས་སུ་ཞུགས་གསུང་ཡ་དེ་ག་འདྲས་རེད་ཟེར་ན། ས་ག་ཟླ་བའི་ཡར་ཚེས་15འི་ཚེ། སྒྱུ་འཕྲུལ་ལྷ་མོ་གསོ་སྦྱོང་ལ་གནས་ཏེ། གླང་ཆེན་ཐལ་དཀར་མཆེ་བ་དྲུག་ལྡན་གྱི། རྣམ་པར་ལྷུམས་སུ་ཞུགས་ལ་གསོལ་བ་འདེབས། ཞེས་གསུངས་པ་བཞིན་དུ་ས་ག་ཟླ་བའི་གི་ཚེས་པ་15འི་གི་ཉིན་ལ་དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་ཡུམ་སྒྱུ་མ་ལྷ་མཛེས་གསོ་སྦྱོང་ལ་གནས་དུས། དེ་ནས་གླང་པོ་ཆེ་ཐལ་དཀར་མཆེ་བ་དྲུག་ལྡན་གྱི་རྣམ་པར་དེ་ནས་ཡུམ་སྒྱུ་མ་ལྷ་མཛེས་ཀྱི་ལྷུམས་སུ་ཞུགས་པ་རེད། ད་ང་ཚོ་ཞེ་ས་མ་ཞུས་པ་ཡིན་ན། ད་ཡུམ་གྱི་གང་ལྟར་ཁོག་པ་ཡུམ་མངལ་དུ་ཡང་ཞུགས་པ་རེད་གསུངས་པ་རེད། སངས་རྒྱས་བཅོམ་ལྡན་འདས་མངལ་དུ་ཞུགས་པའི་གི་དུས་ཚོད་ག་དུས་རེད་ཟེར་ན། ས་ག་ཟླ་བའི་གི་ཚེས་པ་15ལ་རེད་གསུངས་པ་རེད། དེ་ནས་35འི་དགུང་ལོར་ཉེར་བབས་དུས། ས་ག་ཟླ་བའི་15འི་ཐུན་དྲུག་གི། ཐ་མ་བླ་མེད་བྱང་ཆུབ་བདུད་རྩིའི་ཆུ། ཐུགས་ཀྱི་དཔལ་བེར་ལྡེམ་ལ་གསོལ་བ་འདེབས། ཞེས་གསུངས་པ་བཞིན་དུ་སངས་རྒྱས་བཅོམ་ལྡན་འདས་ད་དགུང་ལོ་35ལ་ཕེབས་དུས་ཙམ་པ། དེ་ནས་ས་ག་ཟླ་བའི་གི་15འི་རེད་པ། ས་ག་ཟླ་བའི་གི་ཚེས་15འི་གི་ཐོ་རེངས་འདི་ལ་དེ་ནི་ག་རེ་ཟེར་ན། མངོན་པར་རྫོགས་པར་སངས་རྒྱས་པ་རེད་གསུངས་པ། དེ་ཡིན་དུས་ཙམ་པ་བླ་ན་མེད་པའི་གི་དུས་ཆེན་དེ་འདྲ་ཞིག་རེད། 80འི་ལོ་ལ་སླེབས་པའི་དཔྱིད་ཟླ་ཡི། 15འི་ཚེས་ཀྱི་ནངས་པར་དེ་བཞིན་གཤེགས། འཇིག་རྟེན་ཁམས་སུ་མི་རྣམས་ལྟར་གྱུར་ནས། མྱ་ངན་འདའ་བར་མཛད་ལ་ཕྱག་འཚལ་ལོ། གསུངས་ནས་ད་སངས་རྒྱས་བཅོམ་ལྡན་འདས་དགུང་ལོ་80ལ་ཕེབས། དགུང་ལོ་80ལ་ཕེབས་ནས་དེ་ནས་ས་ག་ཟླ་བའི་གི་ཚེས་པ་ 15འི་ནང་པར་ལ་དེ་ག་རེ་གནང་བ་ཟེར་ན། དེ་སངས་རྒྱས་བཅོམ་ལྡན་འདས་སྐུ་མྱ་ངན་ལས་འདའ་བའི་གི་ཚུལ་ཡང་བསྟན་པ་རེད། དེ་འདྲ་ཡིན་དུས་ཙམ་པ། ས་ག་ཟླ་བའི་གི་རིང་འདི་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་དུས་ཆེན་རྣམ་པ་བཞི་འཁེལ་གྱི་ཡོད་རེད། གཅིག་སྐུ་བལྟམས་པའི་དུས་ཆེན། གཉིས་ཡུམ་གྱི་ལྷུམས་སུ་ཞུགས་པའི་དུས་ཆེན། གསུམ་དགོངས་པ་མྱ་ངན་ལས་འདས་པའི་དུས་ཆེན། བཞི་མངོན་པར་རྫོགས་པར་སངས་རྒྱས་པའི་གི་དུས་ཆེན། ད་དེ་འདྲ་འཁེལ་གྱི་ཡོད་རེད་གསུངས་པ་རེད། དེར་བརྟེན་ས་ག་ཟླ་བའི་དུས་ཆེན་ཁྱད་པར་ཅན་འདི་མ་སླེབས་པའི་སྔོན་ནས། འདི་ལོའི་ས་ག་ཟླ་བ་འདིར་ངས་བསམ་པ་བཟང་པོས་ཀུན་ནས་བསླངས་ཏེ། དམར་ཟས་སྤངས་ཤིང་ལུས་ངག་ཡིད་གསུམ་གྱི་དགེ་རྩ་རྒྱ་ཆེན་པོ་སྒྲུབ་པར་བྱེད་ངེས་ཡིན་སྙམ་པའི་སེམས་ཤུགས་ཡོད་པ་བྱེད་དགོས་རེད་གསུངས་པ་རེད། ད་ས་ག་ཟླ་བའི་གི་དུས་ཆེན་ཁྱད་པར་ཅན་འདི་མ་སླེབས་པའི་གི་སྔོན་ནས། ད་ས་ག་ཟླ་བའི་གི་ངོ་སྤྲོད་འདི་ལ་ཡང་གསན་བྱས། ས་ག་ཟླ་བ་འདི་ནི་ད་ཁྱད་དུ་འཕགས་པའི་དུས་ཆེན་ཞིག་ཡིན་པ་ལ་ཤེས་ནས། དེ་ནི་ས་ག་ཟླ་བ་འདི་དེའི་རིང་ལ་ཡང་དེ་ནི་དམར་ཟས་སྤངས། དམར་ཟས་སྤངས་པས་མ་ཚད་པའི་དེ་ནི་ལུས་ངག་ཡིད་གསུམ་གྱི་དགེ་རྩ་རྒྱ་ཆེན་པོ་སྒྲུབ་པར་བྱེད་ངེས་ཡིན་སྙམ་པའི་གི་དེ་ནི་དམ་བཅའ་ངམ། སྔོན་ལ་ཡང་ད་སེམས་ཤུགས་ཡོད་པ་ཞིག་གནང་རོགས་གནང་།